དེ་རིང་གི་བརྙན་ཐུང་འདི་ལ་རེ་བ་གཅིག་རང་གཅིག་ཡོད། ག་རེ་ཟེར་སོང་མི་ཚང་མས་ཀྱི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གཟིགས་ཚབ་གནང་རོགས་ཞེས། དེ་བས་ཀྱང་བརྒྱུད་སྐུར་གང་མང་ཞིག་གནང་རོགས་བྱེད་ལ། ད་སོ་སོའི་ཨ་ཅེ་གཏོར་དང་མ་གཏོར་གཏོར་བྱས་ད་དུང་ལས་འདི་གཟི་བརྗིད་ཡིན་པའི་ཁུལ་བྱས་ཀྱི་ཐེར་འདོན་བྱས། ཐ་ན་ཨོ་ཡ་ཨ་ཅེ་གཏོར་བ་འདི་སོ་སོའི་གཟི་བརྗིད་ལ་བརྩི་མཁན་གྱི་བྱོལ་སོང་འདི་ཁྱེད་རང་མཐོང་བྱུང་ཡོད་ལ། ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་སྒྲོལ་མ་ཡིན། ད་དེ་རིང་ཁ་སང་ང་ཚོའི་གི་བརྙན་ཐུང་ཁ་ཤས་ཤིག་མཐོང་ཡོད་ཀྱི་རེད། ཨོ་ཡ་ང་ཚོའི་གི་བོད་རིགས་ཀྱི་བུ་མོ་སྒྲོལ་མ་ཟེར་མཁན་ཅིག་རེད་པ། ཨོ་ཡ་ཨ་ནི་ང་ཚོ་ཀན་སུའུ་ལ་རེད་པ། ཨོ་ཡ་ཨ་ནི་ས་ཐག་རིང་པོ་ལ་མནའ་མ་ཕྱིན་རྗེས་ད་མནའ་མ་ཕྱིན་པའི་བརྒྱུད་རིམ་ཁྲོད་ལ་རེད་པ། ཁྱིམ་ཚང་དྲག་ཤོས་ཁྱོ་གས་གཏོར་དང་མ་གཏོར་གཏོར་བས་མ་ཚད་ཐ་ན་ཟུར་ཟའི་ནང་ལ་ཉར་རྗེས་མཉམ་པོ་ཁོང་ཚོ་གསུམ་མཉམ་པོ་ཐེར་འདོན་བྱས་རྗེས་ཐེར་འདོན་བྱེད་ཀྱི་བྱེད་ཀྱི་ལས་སྒྲོལ་མ་ལ་གཏོར་ཡ། ད་ག་ནང་བཞིན་གྱི་ཨོ་ཡ་ཨ་ནི་ཐེར་འདོན་བྱས་རྗེས་རེད་པ། མི་རང་གི་སོ་སོའི་ཨ་ཅེ་གཏོར་བས་ཟེར་སྐད་ཆ་དྲིས་དུས་ཙམ་པ་འོ་གཏོར་བ་ཡིན་ཟེར་རེད་པ། ཨོ་ཡ་ཨ་ནི་ཨ་ཅེ་ཟེར་མཁན་དེ་དེ་འདྲས་འཚོལ་དགོས་རེད། ག་ཚོད་གཏོར་འདྲས་ལས་བོད་གི་མ་རེད་ཟེར་ཡ་དེ་འདྲས། ཐ་ན་ཨོ་ཡ་ཨ་ཅེ་ཟེར་མཁན་དེ་ཨོ་ཡ་ཨ་ནི་གཏོར་དུས་ཙམ་པ་ད་མོ་ཁོ་རའི་གི་སེམས་ནང་ལོགས་ཡ་དགའ་ཚོར་འདུག་ཟེར་མཁན་དེ་འདྲས་ཀྱི་སྐད་ཆ་བཤད་མཁན་གྱི་བྱོལ་སོང་ཞིག་འདུག་ག་ལ། ཁྱེད་རང་ཚོ་ཁ་ཤས་ཀྱིས་མཐོང་ཡོད་ཤག་རེད། ཁ་ཤས་ཀྱིས་མཐོང་མེད་ཤག་རེད། ད་དེ་རིང་གི་བརྙན་ཐུང་དེ་འདྲས་ཞིག་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། དེ་རིང་ཁ་སང་དྲ་ཐོག་ལ་སྒྲོལ་མའི་ཆེད་དུ་སྐད་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་ངས་ཞུ་དགོས་ཡ་གི་རྒྱུ་མཚན་དང་པོ་དེ་ག་རེ་ཡོད་པ་ཟེར་སོང་ན། ངའི་རེ་བ་ཡ་དེ་བས་ཀྱང་མང་བའི་གི་མིས་སྒྲོལ་མའི་ཆེད་དུ་སྐད་ཆ་མང་ཙམ་བཤད་སོང་ན། འབྲེལ་ཡོད་ཚན་པས་ཀྱི་ཨོ་ཡ་ཨ་ནི་ཡང་སྙིང་གནས་ཚུལ་དེ་གི་སྒྲོལ་མའི་གི་གནས་ཚུལ་གྱི་བདེན་དཔང་ལ་བལྟས་རྗེས་བདེན་རྫུན་ལ་བལྟས་རྗེས་མོ་རང་ལ་ཨོ་ཡ་ཨ་ནི་ང་ཚོའི་གི་ད་དྲང་བདེན་གྱི་ཨོ་ཡ་ཨ་ནི་སྲུང་སྐྱོབ་ཅིག་དང་ད་ག་ནང་བཞིན་གྱི་ཁྲིམས་ཀྱི་སྲུང་སྐྱོབ་ཅིག་བྱུང་རོགས་ཞུ་ན་བསམ་གྱི་འདུག་འདིའི་རེ་ཞུ་ཡིན། གཉིས་པ་དེ་ག་རེ་ཟེར་སོང་ན། ང་རང་ཚོའི་གི་དེ་བས་ཀྱང་མང་བའི་གི་མིས་སྒྲོལ་མའི་ཆེད་དུ་སྐད་ཆ་བཤད་རོགས་ཞེས། རྒྱུ་མཚན་ག་རེ་ཟེར་སོང་ཁྱེད་རང་ཚོའི་གི་བརྙན་ཐུང་འདི་གི་གཟིགས་ཡོད་ན་གཟིགས་ཡོད་རྒྱུ་རེད་པ། ད་ལྟ་ངས་ལས་ནས་འདི་ནས་མ་ཁྱེད་རང་ཚོ་ལ་བཞག་གོ་ཨ་ལ། ག་རེ་ཟེར་སོང་ན་དང་ཐོག་མ་འདི་ཐེར་འདོན་བྱེད་ཀྱི་བྱེད་ཀྱི་རེད་པ། ཨོ་ཡ་ཨ་ནི་མི་འདི་ཨུ་ཚུགས་བྱས་རྗེས་སྒྲོལ་མ་ལ་བག་ཟ་དེ་འདྲ་སྤྲད་དུས་ཙམ་པ་ད་འདི་ཟ་འདོད་མེད་པའི་རྣམ་འགྱུར་བསྟན་དུས་ཙམ་པ་ཐེར་འདོན་བྱེད་ཀྱི་བྱེད་ཀྱི་ལས་ཟུར་ཟའི་འདི་གི་འདི་འདྲས་ཟེར་རེད་པ། ཨོ་ཡ་ཨ་ནི་ང་ཚོའི་གི་ད། འདི་ཁ་པར་གྱི་འདི་བརྙན་མིག་འདི་བཀག་རྗེས་ཨ་ནི་ཨོ་ཡ་ཡིན་ནའི་ལ་སྐད་ནང་ལོགས་ལ་སྒྲོལ་མ་གཏོར་བའི་ངུ་སྐད་གོ་ཡོང་གི་འདུག་བ་ལ། གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་སོང་ན་ཐེར་འདོན་བྱེད་ཀྱི་བྱེད་ཀྱི་རེད་པ། མི་དེ་གི་ཨོ་ཡ་ཨ་ནི་ཨ་ཅེ་ཟེར་དུས་འདི་འདྲས་འཚོལ་དགོས་རེད། ག་ཚོད་གཏོར་ནའི་བོད་གི་མ་རེད་ཟེར་ཡ་དེ་བསམ་མནོ་སྐད་ཆ་འདི་འདྲས་བཤད་ཡ་འདུག་ད་དུང་ལས་ག་རེ་ཟེར་སོང་ན་ད་སྒྲོལ་མའི་གི་གདོང་ལ་བེད་མ་རེད། གདོང་ལ་བེད་དེ་བ་དམར་པོ་དང་སྨུག་ཏི་དང་དེ་འདྲས་རེད། ད་དུང་ལས་སྒྲོལ་མས་སོ་སོའི་ཁྱོ་ག་ལ་བལྟས་པའི་གི་མིག་གི་ག་འདྲས་ཟུར་བའི་ལྟ་སྟངས་འདི་ལྟོས་དང་དཔེ་ཞེད་སྣང་ཧ་ལམ་མ་སོང་ནས་དེ་འདྲས་སུ་ད་གཅིག་གི་གྲི་སྐེ་ལ་བཞག་པའི་རྣམ་འགྱུར་ཞིག་མེད་པས་དེ་འདྲས་ཀྱི་རྣམ་འགྱུར་རེད། ད་དུང་ལས་ག་རེ་ཟེར་སོང་ན་ཐེར་འདོན་ཁང་ནང་ལ་ཡ་བོད་རིགས་ཀྱི་ཨ་ཅག་ཅིག་གིས་རེད་པ། སྒྲོལ་མ་ལ་བོད་སྐད་བརྒྱབ་བྱས་རང་འཁྲིས་ཀྱི་ཨ་ཅེ་དེ་སུ་རེད་པས་ཟེར་དུས་ཙམ་པ་ཨ་ཅེ་དེ་ངའི་ཅོག་གི་དགའ་རོགས་རེད་ཟེར་གི་ཁོ་ཚོ་སྙིང་རྗེ་ཡ་རེད་འདུག་དངོས་གནས་དྲང་གནས། ད་ང་རང་ཚོའི་གི་དེ་རིང་གི་ངས་སྒྲོལ་མའི་གི་གནས་ཚུལ་དེ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན་དངོས་གནས་བྱས་སོང་ན་ང་ཚོའི་བོད་ཁུལ་ལ། ཨོ་ཡ་ང་ཚོ་ང་རང་གི་ཉེ་འགྲམ་ལ་དེ་འདྲས་མང་དག་ཞིག་ཡོད་རེད། བུད་མེད་མང་པོ་ཅིག་ལུས་སེམས་གཉིས་ཀྱི་ཨོ་ཡ་སྡུག་བསྔལ་མྱངས་བྱས་བསྡད་ཡོད་རེད། ད་སྒྲོལ་མའི་གི་གནས་ཚུལ་དེ་དེ་རིང་ང་ཚོ་གི་མི་སེམས་བཟང་ཁ་ཤས་ཅིག་གིས་དྲ་ཐོག་ལ་བཏོན་བྱས་ད་ད་ལྟ་སྤྱིའི་ཆ་ནས་འབྲེལ་ཡོད་ཚན་པས་གང་ལ་གང་འཚམ་གྱི་ཐག་གཅོད་བྱེད་སྲིད་ཀྱི་རེད། ཡིན་ནའི་ལས་ང་ཚོའི་མ་མཐོང་ས་གི་ཁང་པ་ཁུག་ཀྱོག་ནང་ལོགས་ཡ་བུ་མོ་ག་ཚོད་མནར་གཅོད་མྱང་གི་ཡོད་མ་རེད་པས་ལ། ལྷག་པར་དུ་རྟག་པར་རེ་ཞིག་ང་ལ་ཁ་པར་རྒྱབ་མཁན་དང་ང་ལ་སྒེར་ཐོག་ལ་ཡི་གེ་བསྐུར་མཁན་ལས་བུད་མེད་གྲངས་ལས་འདས་པ་ཞིག་ཡོད། ད་འོ་ན་ང་རང་ཚོའི་གི་སྤྱི་ཚོགས་ཡག་པོ་དེ་འདྲས་ཅིག་གི་སྒང་ལ་རེད་པ། ཕོ་མོ་འདྲ་མཉམ་གླེང་བཞིན་པའི་གི་སྤྱི་ཚོགས་དེ་འདྲས་ཅིག་གི་སྒང་ལ་ཡང་བསྐྱར་ད་དུང་ལས་བུད་མེད་ད་ག་ར་བའི་མང་པོ་ཞིག་གནོད་འཚེ་དེ་འདྲས་ཕོག་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ལ། རྒྱུ་མཚན་ག་རེ་ཟེར་སོང་ན་ང་རང་ཚོའི་གི་ཁྱིམ་ཚང་དྲག་སྤྱོད་ཟེར་དུས་ཙམ་པ་འདི་ཁྱིམ་ཚང་གི་ནང་དོན་ཨོ་ཡ་འདི་ཁྱིམ་ཚང་གི་གནས་ཚུལ་རེད། འདི་བཟའ་ཚང་གི་གནས་ཚུལ་རེད། འདི་སྒེར་གྱི་གནས་ཚུལ་རེད། དེ་འདྲས་ཀྱི་བསམ་མནོ་བྱས་རྗེས་ཨོ་ཡ་དོན་དག་མང་པོ་ཅིག་ལ་ཐག་གཅོད་ཡོད་མ་རེད། དཔེ་ཆ་བཞག་ན་ང་རང་ཚོའི་གི་ད་ཡང་བོད་ཀྱི་བུ་མོ་རེད་པ་ལ། ཨོ་ཡ་ང་ཚོའི་གི་ལྷ་མོ། ལྷ་མོ་ཟེར་མཁན་དེ་སོ་སོའི་བཟའ་ཚང་གི་ཨོ་ཡ་ཨ་ནི་མེ་སྤར་བྱས་གྲོངས་པ་རེད་པ། མཐའ་མཇུག་གྲོངས་པ་རེད་པ་ལ། ཨོ་ཡ་ཨ་ནི་ལྷ་མོ་ནང་བཞིན་གྱི་གྲོངས་རྒྱུ་དེ་ག་ལ་གཞི་ནས་ཁྲིམས་རེ་ཐག་བཅད་ཀྱི་འདུག་བ། ཡིན་ནའི་གནས་ཚུལ་ཆུང་ཏོག་ནས་རེད་པ། ང་ཞུ་གི་ཡིན། ང་གཅིག་བྱེད་ཀྱི་ཟེར་ཙམ་པ་ཁྱིམ་ཚང་གི་དོན་དག་རེད་བསམ་ཙམ་ཞིག་ཇུས་གཏོགས་བྱེད་མཁན་མེད་པ་རེད་པ། ཨོ་ཡ་ཨ་ནི་གནས་ཚུལ་ཆེན་པོ་ལྷག་འགྲོ་གི་རེད། ཡིན་གཅིག་མིན་གཅིག་གནས་ཚུལ་དེ་ཆེན་པོ་ལྷག་དུས་སྲོག་དང་འབྲེལ་བ་ཡོད་དུས་ཡང་མིན་ན་དབང་པོ་སྐྱོན་ཅན་ཞའོ་ཤེ་ལ་ལྟོས་དང་མི་ཚེ་གཅིག་དབང་པོ་སྐྱོན་ཅན་ཆགས་སོང་ང་ལ། ཨོ་ཡ་དེ་འདྲས་ཆགས་དུས་མི་ཤུ་གཞི་ནས་མི་ཤུ་མ་མཐོང་ཡ་རྒྱུ་མཚན་ག་རེ་ཡིན་ན། གནས་ཚུལ་ཤུགས་ཆེན་པོ་རེད་དུས་མ་ཞུ་ཐག་མ་བཅད་ཡག་གི་རྒྱུ་མཚན་ཡང་སྙིང་ག་རེ་ཡིན་ན་ལ། ཁྱིམ་ཚང་གི་དྲག་སྤྱོད་ཟེར་ག་བྱས་རྗེས་ཁྱིམ་ཚང་ཞིག་ཁ་འདྲི་བཏགས་ས་ཡོད་ཙང་ཨ་ནི་དྲག་ཤུགས་སྤེལ་བ་འདི་ཨོ་ཡ་འགན་འཁྲི་འདི་ཆུང་འགྲོ་ཡག་གི་རྒྱུ་མཚན་ག་རེ་ཡིན་ན་ལ། མ་གཞི་ཁོ་རང་ནས་བཟའ་ཚང་ཡིན་ནའི་འདྲ་ཨོ་ཡ་ག་རེ་ཡིན་ནའི་ལ་མི་གཅིག་གིས་མི་གཅིག་ལ་ཨོ་ཡ་ཉམ་ཆུང་གཅིག་དང་ཉམ་ཆུང་གཅིག་ལ་དྲག་སྤྱོད་སྤེལ་ཡོང་དུས་ཙམ་པ་འདི་ཁ་ཐུག་ཨོ་ཡ་མིའི་གི་ཚེ་སྲོག་གི་བདེ་འཇགས་དང་འབྲེལ་བ་ཡོད་རེད་ལ། དེ་བས་ཀྱང་ཁྲིམས་ཀྱི་དོ་ནན་པོའི་སྒོ་ནས་ཐག་གཅོད་དགོས་ངེས་ཤིག་རེད། བྱས་ཙང་ང་རང་ཚོ་དེ་བས་ཀྱང་མང་བའི་གི་མིས་སྒྲོལ་མའི་ཆེད་དུ་སྐད་ཆ་བཤད་སོང་ན་ཨོ་ཡ་ཨ་ནི་མོ་རང་ལ་འབྲེལ་ཡོད་ཚན་པའི་གི་དོ་ཁུར་ཡིན་ནའི་འདྲ་ད་ག་ནང་བཞིན་གྱི་ཨོ་ཡ་མོ་རང་ད་ད་ལྟ་ལག་དམར་བའི་གི་ལག་པ་ནས་ཐར་ཡག་ཟེར་ནའི་འདྲ་ཡང་མིན་ན་ད་ལྟ་དམྱལ་བ་ལྟ་བུའི་གི་འཚོ་བ་དེ་ནས་ཚུར་ཐོན་ཐུབ་ཡག་གི་རེ་བ་དེ་ཆེན་པོ་ཡོད་རེད། ཨོ་ཡ་འདི་རྒྱུ་མཚན་གཉིས་པ་དེ་ཡིན། ཨོ་ཡ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བརྒྱུད་སྐུར་གང་མང་མང་ཞིག་གནང་རོགས་བྱེད་ལ། དེ་ཙང་གང་མང་ཞིག་གནང་རོགས་བྱེད། རྒྱུ་མཚན་ག་རེ། དེ་བས་ཀྱང་མིས་མཐོང་སོང་ན། དེ་བས་ཀྱང་གི་མིས་ལྟ་མཁན་ཡོད་སོང་ན། དེ་བས་ཀྱང་མང་བའི་སྒྲོལ་མའི་ཆེད་དུ་སྐད་ཆ་བཤད་སོང་ན། ཨ་ནི་མོ་རང་ལ་སྲུང་སྐྱོབ་བྱེད་ཡག་གི་ད་བརྒྱ་ཆ་ལྟ་བུ་མ་སོང་ནས་འདི་མཐོར་འགྲོ་གི་རེད། འདི་གཅིག་རེད། དེ་ནས་ང་ཚོ་གི་ད་རྒྱུ་མཚན་གསུམ་པ་དེ་རེད་པ། ང་བརྙན་ཐུང་དེ་འདྲས་ཅིག་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་ང་རང་སོ་སོ་བཤད་འདོད་པའི་ནང་དོན་གཉིས་ཡོད། ནང་དོན་དང་པོ་དེ་ག་རེ་ཡིན་པ་ཟེར་སོང་ན། ང་རང་ཚོ་ཁྱིམ་ཚང་དྲག་ཤུགས་ཟེར་མཁན་དེ་མི་སྒེར་གྱི་གནས་ཚུལ་དང་ཁྱིམ་ཚང་གཅིག་པོ་གི་དོན་དག་རྩ་བ་ཉིད་ནས་མ་རེད། འདི་མིའི་གི་ཚེ་སྲོག་མིའི་གི་ལུས་སེམས་བདེ་ཐང་དང་འབྲེལ་བ་ཡོད་མཁན་ཞིག་རེད། བྱས་ཙང་ཨོ་ཡ་ཨ་ནི་ང་ཚོ་འབྲེལ་ཡོད་ཀྱི་བུད་མེད་མཉམ་འབྲེལ་གྱི་འབྲེལ་ཡོད་ཀྱི་ཚན་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཉེན་རྟོག་ལ་སོགས་པའི་གི་འབྲེལ་ཡོད་ཚན་པ་འདི་གས་ཀྱི་ཡིན་གཅིག་མིན་གཅིག་ཁྱིམ་ཚང་དྲག་སྤྱོད་ཟེར་མཁན་འདི་ཁྱིམ་ཚང་དོན་དག་དང་མི་སྒེར་གྱི་དོན་དག་ལ་མ་བརྩིས་པ་བྱས་རྗེས་མིའི་ཚེ་སྲོག་དང་མིའི་ལུས་ཁམས་ཀྱི་བདེ་ཐང་དེ་ལ་བརྩིས་རྗེས་དོ་ནན་པོའི་སྒོ་ནས་ཐག་བཅད་ན་བསམ་གྱི་འདུག་འདི་དང་པོ་ཡིན། གཉིས་པ་འདི་ག་རེ་ཟེར་སོང་ན། ང་རང་ཚོའི་གི་བུད་མེད་ཆ་ཚང་ལ་སྐད་ཆ་གཅིག་བཤད་ཡ་ཡོད། ད་ང་རང་ཚོའི་ད་ལྟ་དོན་དངོས་འཚོ་བའི་ཁྲོད་ལ་མོ་རང་སྒྲོལ་མ་དང་སྒྲོལ་མ་འདྲ་བ། ཐ་ན་སྒྲོལ་མ་ལས་སྡུག་པ་དེ་འདྲས་ལས་མང་པོ་ཞེ་པོ་ཅིག་ཡོད་རེད། ད་སྒྲོལ་མ་དེ་རིང་དྲ་ཐོག་ལ་མིས་བཏོན་པ་རེད། ཡིན་ནའི་ལས་འོ་ཡ་ང་ཚོའི་ཁང་པ་གྲུ་བཞིའི་ནང་ལོགས་ལས་སྦུག་ལ་སྒོ་བརྒྱབ་དུས་ཙམ་པ་ག་ཚོད་ནས་ག་ཚོད་སྡུག་པོ་དེ་འདྲས་མྱངས་བྱས་བསྡད་ཡོད་རེད་པས། བྱས་ཙང་ང་རང་ཚོ་མང་པོ་ཅིག་གིས་རེད་པ། སྤུ་གུ་དང་ཁྱིམ་ཚང་དང་རྒན་གོག་ལ་ཁ་གཡར་བྱས། ཨ་ཙི་སྤུ་གུའི་ཆེད་དུ་རྒན་གོག་ལ་བལྟས་བྱས། འོ་དེ་འདྲས་སེ་འཁྱེར་བྱས་བསྡད་ཀྱི་འདུག་ག་ལ། འཁྱེར་དགོས་མ་རེད། ཁྱིམ་ཚང་དྲག་ཤུགས་ཟེར་མཁན་འདི་འོ་ཡ་ཨ་ནི་ང་རང་ཚོ་ཐེངས་མ་དང་པོ་ཡོད་ན་གཉིས་པ་གསུམ་པ་ཡོད་ཡོད་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་གལ་སྲིད་ཁྱེད་རང་ཁྱིམ་ཚང་དྲག་ཤུགས་ཕོག་སོང་ན་ཡིན་གཅིག་མིན་གཅིག་བློ་སྟོབས་ཆེར་སྐྱེད་ཀྱིས་མར་བཤད་ཐུབ་པ་ཅིག་དགོས་ཀྱི་རེད་ལ། དེ་བས་ཀྱང་སོ་སོ་སྲུང་སྐྱོབ་བྱེད་ཡག་གི་འདུ་ཤེས་བྱུང་སོང་ང་ལ། ལྷག་པར་དུ་ང་རང་ཚོ་ག་རེ་ཟེར་སོང་ན། དེ་འདྲ་དགོས་ཀྱི་ཡོད་རེད། ད་ང་རང་ཚོའི་གི་གཙོ་བོའི་ནང་གི་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་སོང་ན། ཁྲིམས་ལུགས་ཀྱི་འདུ་ཤེས་འཁྱེར་བྱས་སོ་སོའི་རང་ཉིད་ཀྱི་ཁེ་དབང་ལ་སྲུང་སྐྱོབ་བྱེད་ཐུབ་པའི་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་ལྟ་དོན་དངོས་འཚོ་བའི་ཁྲོད་ལ་བུད་མེད་མང་པོ་ཅིག་ཁྱིམ་ཚང་གི་དྲག་སྤྱོད་མྱོང་གི་ཡོད་རེད། གལ་སྲིད་ཁྱེད་རང་སྟབས་མ་ལེགས་པ་བྱས་བྱས་ཁྱིམ་ཚང་དྲག་སྤྱོད་མྱོང་གི་ཡོད་ན་ཡིན་གཅིག་མིན་གཅིག་བློ་སྟོབས་ཆེར་སྐྱེད་བྱས་བྱས། ཨོ་ཡ་ཨ་ནི་ཡར་ཐོན་ཡོང་རོགས་ཞེས། བཤད་ཡོང་རོགས་ཞེས། བཤད་མ་ཞུ་རང་གི་ག་ཚོད་སྒུམ་ནས་ལ་དུས་ཚོད་སྡུག་རུ་བཏང་པས་མ་ཞུ། ཨོ་ཡ་ཨ་ནི་སྙིང་རྗེ་བསམ་བསམ་བྱས་བྱས་བཟོ་བཅོས་རྒྱབ་མཁན་དང་ད་ག་ནང་བཞིན་བསྒྱུར་བཅོས་བཏང་མཁན་ཧ་ཅང་གི་ཉུང་ཉུང་རེད། བྱས་ཙང་ངའི་རེ་བ་ཡ་དེ་རིང་གི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་གང་མང་གནང་རོགས་ཞེས། ཨ་ནི་དེ་ནས་དན་ཙང་འདི་གང་མང་མང་ཞིག་དེ་ནས་ང་ཚོ་གི་ཨ་ནི་བེང་ལོར་ནང་ལོགས་ལ་རྒྱ་ཡིག་མཁྱེན་གྱི་ཡོད་ན་ཝེ་སྒྲོལ་མ་ཧྥ་ཤན་ཟེར་བྲིས་རོགས་ཞེས། གལ་སྲིད་རྒྱ་ཡིག་མཁྱེན་གྱི་མེད་ན་ཨང་ཀི་བརྒྱད་པ་དང་དྲུག་པ་དང་གང་མང་མང་ཞིག་སྐྱོར་རོགས་ཞེས། དེ་བས་ཀྱང་མང་བའི་མིས་མཐོང་ན་དེ་བས་ཀྱང་ཕན་ཐོགས་ཡོད་རེད། ངས་དེ་འདྲས་བྱེད་ཡག་གི་རྒྱུ་མཚན་འོ་ཡ་ང་མི་གཅིག་གཅིག་པོ་གིས་ཞེ་པོ་ཅིག་གང་འཇོན་གྱི་མ་རེད། ཡིན་ནའི་མི་མང་པོས་མཐོང་སོང་ན་དེ་བས་ཀྱང་སྒྲོལ་མའི་གནས་ཚུལ་དེ་ལ་སྤྱི་ཚོགས་ཀྱི་དོ་ཁུར་ཡོང་གི་རེད་ལ། འབྲེལ་ཡོད་ཚན་པའི་དོ་ཁུར་ཡོང་གི་རེད། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་བརྒྱུད་སྐུར་གང་མང་ཞིག་གནང་རོགས་བྱེད་ལ།